སློབ་ཚན་བདུན་པ། མཇུག་མཐའི་སློབ་ཐུན་གཅིག། རྩོམ་པ་པོ། ཏུའུ་ཏེ། ཉིན་དེའི་ཞོགས་པར་ང་རང་སློབ་གྲྭར་འགྲོ་འཕྱིས་པས། དགེ་རྒན་ཧ་མེར་གྱིས་བཀའ་བཀྱོན་གནང་བར་སྐྲག་པ་དང་། ལྷག་པར་དུ་ཁོང་གིས་ང་ཚོར་དབྱེ་ཚིག་གི་དྲི་བ་འདོན་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། ངས་ནི་དྲིས་ལན་ཡིག་འབྲུ་གཅིག་ཀྱང་འདེབས་མི་ཤེས་པས། ད་ནི་སློབ་གྲྭར་མ་སོང་བར་ཕྱི་རོལ་དུ་རྩེ་རུ་ཕྱིན་ན་དགའ་སྙམ། གནམ་གཤིས་ནི་ཅི་འདྲའི་དྲོ་ཞིང་འཇམ་ལ། ནམ་མཁའ་ནི་ཅི་འདྲའི་དྭངས་ཤིང་གཡའ་དག་པ་ལ་ཨང་། ལྗོན་པའི་ཚལ་ན་འཇོན་མིའི་གསུང་སྙན་ཅི་དགར་སྒྲོག་ཅིང་། ཤིང་གཤགས་བཟོ་གྲྭའི་རྒྱབ་ཀྱི་སྤང་ཐང་ན་པུ་རུ་སེན་གྱི་དམག་མིས་དམག་རྩལ་སྦྱོང་བཞིན་འདུག། དེ་དག་ནི་དབྱེ་ཚིག་གི་འཇུག་ཚུལ་ལས་ཡིད་འཕྲོག་ཅིང་སྤྲོ་སྣང་སྐྱེ་བ་ཞིག་རེད། ཡིན་ནའང་ངས་རང་གཅུན་བྱེད་ཐུབ་པས་མྱུར་དུ་སློབ་གྲྭའི་ཕྱོགས་སུ་བརྒྱུགས་ནས་སོང་། གྲོང་རྡལ་གྱི་གཞུང་ལམ་ཁང་བརྒྱུད་ནས་འགྲོ་སྐབས། བསྒྲགས་ཡིག་སྦྱར་བྱང་གི་མདུན་དུ་མི་མང་པོ་འདུས་ཡོད་པ་མཐོང་། ཉེ་བའི་ལོ་གཉིས་རིང་གི་གཏམ་ངན་སྣ་ཚོགས་ཏེ། གཡུལ་ལས་ཕམ་ཟིན་ཟེར་བ་དང་། དམག་བསྡུ་གཡུལ་སྤྲོད་བྱེད་དགོས་ཟེར་བ། དེ་བཞིན་བཀོད་འདོམས་ཁང་གི་བཀའ་རྒྱ་སྣ་ཚོགས་སོགས་ནི་དེ་ག་ནས་ཕྱིར་བསྒྲགས་ཀྱིན་ཡོད། དེ་ལྟ་ན་ཡང་ངས་གོམ་པའི་འདེགས་འཇོག་གི་མཚམས་མ་བཞག་པར། ཡང་དོན་རྐྱེན་ཅི་འདྲ་ཞིག་བྱུང་བ་ཡིན་ནམ་སྙམ་བཞིན་སོང་། མགར་བ་ཧ་ཤི་ཐེ་ཡང་ཁོའི་དགེ་ཕྲུག་དང་ལྷན་དུ་དེར་འཚང་ཁ་བརྒྱབ་ནས་བསྒྲགས་ཡིག་ལ་ལྟ་བཞིན་འདུག། ཁོས་ང་ཐང་ཆེན་ནས་མྱུར་དུ་འགྲོ་བཞིན་པ་མཐོང་འཕྲལ་དུ། བུ་ཆུང་། ཁྱོད་རྒྱུན་དུ་སློབ་གྲྭར་འགྲོ་བ་ཤིན་ཏུ་སྔ་བས། དེ་འདྲའི་མགྱོགས་པར་རྒྱུག་ནས་ཅི་བྱེད། ཟེར། ངའི་སེམས་ལ་ཁོས་ཀུ་རེ་རྩེ་བ་ཡིན་ཤས་ཆེ་སྙམ་ནས་དབུགས་ཧལ་ཧལ་དུ་མྱུར་བར་དགེ་རྒན་ཧ་མེར་གྱི་སྒོ་རའི་ནང་དུ་བརྒྱུགས་ནས་སོང་བ་ཡིན། ནམ་རྒྱུན་ལྟར་ན་སློབ་ཁྲིད་ཀྱི་འགོ་བརྩམས་པའི་ཚེ། སྐད་ཅོར་ལ་སོགས་པའི་འུར་སྒྲས་ཁེངས་པ་སྟེ། ཅོག་ཙེ་ཁ་ཕྱེ་བའམ་ཁ་རྒྱག་པའི་སྒྲ་དང་། ཚང་མ་འུར་ཟིང་ལ་སྐྲག་ནས་རྣ་བ་བཀབ་སྟེ་སྐད་གསང་མཐོན་པོས་ཀློག་འདོན་བྱེད་པའི་སྒྲ། དེ་མིན་དགེ་རྒན་གྱིས། ཁ་རོག་སྡོད། ཁ་རོག་སྡོད། ཅེས་འཕྲེད་དབྱུག་གིས་ཅོག་ཙེ་རྡུང་བའི་སྒྲ་སོགས་ཕྱི་རོལ་གྱི་སྲང་ལམ་དུའང་ཐོས་ཐུབ། ངས་ཀྱང་སྐད་ཅོར་རྒྱག་པའི་སྐབས་དེ་དང་བསྟུན་ནས་མངོན་ཆུང་གིས་རང་གི་འདུག་གནས་སུ་འགྲོ་བསམ་ཀྱང་། བསམ་ཡུལ་ལས་འདས་པ་ཞིག་ལ་ཉིན་དེར་གཟའ་ཉི་མའི་ཞོགས་པ་དང་འདྲ་བར་ཡོད་ཚད་འཇམ་ཐང་ཐང་དང་ཁུ་སིམ་སིམ་དུ་འདུག། ངས་སྒེའུ་ཁུང་གི་ཕྱི་ནས་ནང་དུ་བལྟས་པ་ན། སློབ་གྲོགས་ཚང་མ་རང་རང་གི་འདུག་གནས་སུ་བསྡད་ཡོད་པ་དང་། དགེ་རྒན་ཧ་མེར་གྱིས་འཇིགས་སྣང་ཆེ་བའི་འཕྲེད་དབྱུག་དེ་མཆན་འོག་ཏུ་བཅུག་ནས་ཕར་འགྲོ་ཚུར་འགྲོ་བྱེད་བཞིན་པ་མཐོང་བྱུང་། ངས་ཚང་མའི་མདུན་དུ་སྒོ་ཕྱེ་ནས་འཇམ་ཐང་ངེར་གནས་པའི་སློབ་ཁང་ནང་དུ་མི་འཛུལ་ཀ་མེད་བྱུང་། སྐབས་དེར་ངའི་གདོང་དམར་པོར་གྱུར་ཅིང་། སེམས་སུ་འཇིགས་ཡེར་བ་ཞིག་བྱུང་བའི་ཚུལ་ནི་ཅི་འདྲ་ཞིག་ཡིན་པ་ཁྱོད་ཚོས་ཀྱང་ཤེས་སོ། ཡིན་ནའང་། སྐྲག་སྣང་སྤུ་ཙམ་ཡང་སྐྱེ་དགོས་དོན་མི་འདུག། དགེ་རྒན་ཧ་མེར་གྱིས་ང་མཐོང་འཕྲལ་དུ་བྱམས་བརྩེ་ལྡན་པའི་ངང་ནས། མྱུར་མོར་སྡོད་དང་བུ་ཆུང་ཧྥུ་ལང་ཧྲི། སློབ་ཁྲིད་བྱེད་འགོ་རྩོམ་རྒྱུ་ཡིན། ཞེས་ཟེར། ང་རང་རྐུབ་སྟེགས་ཀྱི་སྟེང་ནས་ཕར་ལྡིང་སྟེ་བསྡད་པ་ན། ངའི་སེམས་ཅུང་ཇེ་བདེར་སོང་བས། དེ་རིང་ང་ཚོའི་དགེ་རྒན་གྱིས་ཁོང་གི་མཛེས་པའི་གཟབ་གོས་ལྗང་མདོག་ཅན་དེ་མནབས་ཤིང་། ལྟེབ་ཆག་ཤོར་བའི་མགུལ་ཆིངས་ཤིག་དཀྲིས་ཡོད་ལ། དར་ཟབ་ནག་པོའི་མཐའ་རྒྱན་ཅན་གྱི་ཞྭ་མོ་ཞིག་མནབས་ཡོད་པ་གཞི་ནས་མཐོང་བྱུང་། གཟབ་གོས་དེ་དག་ནི་ཁོང་གིས་སློབ་གསོའི་ལྟ་རྟོག་པ་ཕེབས་ནས་ལྟ་ཞིབ་བྱེད་སྐབས་དང་། ཡང་ན་བྱ་དགའ་གནང་བའི་སྐབས་སུ་མ་གཏོགས་མི་གྱོན་ཞིང་། དེའི་ཁར་སློབ་ཁང་དུའང་རྒྱུན་ལྡན་མ་ཡིན་པའི་གཟབ་ནན་གྱི་རྣམ་པས་ཁེངས་འདུག། དེ་བས་ཡ་མཚན་པ་ཞིག་ལ་རྒྱུན་དུ་སྟོང་པར་ལུས་པའི་གྲལ་མཇུག་གི་རྐུབ་སྟེགས་སྟེང་དུ་གྲོང་རྡལ་གྱི་མི་འགའ་བསྡད་ཡོད་ལ། ཁོ་ཚོའང་ངེད་ཅག་དང་མཚུངས་པར་གྲག་འགུལ་ཅི་ཡང་མེད་པར་བསྡད་འདུག། ཁོ་ཚོའི་ཁྲོད་དུ་བགྲེས་པོ་ཧོ་སོ་ཡོད་ཅིང་། ཁོང་གིས་ཞྭ་མོ་ཟུར་གསུམ་ཅན་དེ་གྱོན་ཡོད་པ་དང་། སྔོན་གྱི་སྡེ་དཔོན་དང་འཕྲིན་སྐྱེལ་བ། ད་དུང་མི་གཞན་པ་འགའ་ཡང་ཡོད། ཕར་བལྟས་ཚོད་ལ་ཁོ་ཚོ་སྐྱོ་སྣང་གིས་ཁེངས་འདུག། བགྲེས་པོ་ཧོ་སོ་ཡིས་ད་དུང་ཟུར་རལ་བའི་དམའ་རིམ་སློབ་དེབ་ཅིག་པུས་མོའི་ཐོག་ཏུ་བཞག་ཡོད་ཅིང་། དེའི་ཐོག་ལ་ཁོའི་མིག་ཤེལ་ཆེན་པོ་དེ་འཕྲེད་དུ་བཞག་འདུག། ངས་སྣང་ཚུལ་དེ་རིགས་མཐོང་ནས་ཡ་མཚན་སྐྱེས་པའི་སྐབས་དེར། དགེ་རྒན་ཧ་མེར་རྐུབ་སྟེགས་སྟེང་དུ་བཞུགས་ནས་ད་གིན་བདག་ལ་ཞལ་བརྡ་གནང་བ་ཇི་བཞིན། ཞི་འཇམ་གཟབ་ནན་གྱི་ངང་ནས། ངའི་བུ་སློབ་ཚོ། འདི་ནི་ངས་ཁྱེད་ཚོར་ཁྲིད་པའི་མཇུག་མཐའི་སློབ་ཐུན་དེ་ཡིན། པོ་ལན་ནས་བཀའ་འབྱོར་ཏེ། ཨར་ས་སི་དང་ལོ་ལན་གྱི་སློབ་གྲྭར་དེང་ཕྱིན་ འཇར་མན་གྱི་སྐད་ཡིག་ཁོ་ན་མ་གཏོགས་ཁྲིད་མི་ཆོག་ཟེར། དགེ་རྒན་གསར་བའང་སང་ཉིན་སླེབས་རྒྱུ་རེད། དེ་རིང་ནི་ཁྱོད་ཚོས་ཧྥ་རན་སིའི་སྐད་ཡིག་སློབ་པའི་མཇུག་མཐའི་སློབ་ཐུན་དེ་ཡིན་པས། ཁྱོད་ཚོས་ནན་ཏན་གྱིས་སློབ་སྦྱོང་བྱེད་པར་བདག་གིས་རེ་བ་བྱས་པ་ཡིན། ཞེས་གསུངས། དེ་སྐད་ཐོས་མ་ཐག་ཏུ་ང་རང་དབང་མེད་པར་སྡུག་བསྔལ་གྱིས་རབ་ཏུ་གདུང་བར་གྱུར། ཨ་ཁ། མི་ངན་དེ་ཚོས་གྲོང་རྡལ་གྱི་གཞུང་ལས་ཁང་གི་སྦྱར་བྱང་སྟེང་དུ་བཀོད་པའི་དོན་ནི་འདི་ཡིན་པ་རེད་སྙམ་བྱུང་། ཀྱེ་མ། འདི་ནི་ངའི་ཧྥ་རན་སིའི་སྐད་ཡིག་གི་མཇུག་མཐའི་སློབ་ཐུན་གཅིག་རེད་ཨང་། ངས་ད་དུང་རྩོམ་ཡིག་ཡང་འབྲི་མི་ཤེས། ད་ནས་བཟུང་སྟེ་ངའི་ཧྥ་རན་སིའི་སྐད་ཡིག་སྦྱངས་པའི་སྐལ་བ་ཆད་སོང་། ད་འདི་ལྟར་འཇོག་གམ། སྔོན་ཆད་ངས་སློབ་སྦྱོང་ལ་འབད་བརྩོན་མ་བྱས་པར་སློབ་བྱོལ་བྱས་ནས་བྱ་ཚང་སྔོག་པར་སོང་བ་དང་། ས་རགས་གཙང་པོའི་སྟེང་དུ་དར་ཤལ་བཏགས་པར་སོང་བ་སོགས་སྔོན་བྱས་ཀྱི་ལས་རྣམས་སེམས་ལ་ཤར་བས་ང་རང་ཧ་ཅང་གནོང་འགྱོད་སྐྱེས། ད་གིན་བརྡ་སྤྲོད་དང་། ལོ་རྒྱུས་སོགས་ཀྱི་སློབ་དེབ་མཐོང་ཚེ་ཚིག་པ་ཟ་ཞིང་རྒྱབ་ཏུ་ཁུར་ནའང་ཤིན་ཏུ་ལྕི་བར་སྣང་ལ། ད་ལྟ་དེ་ལས་ལྡོག་སྟེ་དཔེ་ཆ་དེ་དག་རང་གི་ལུས་ཐབས་ཀྱི་གྲོགས་པོ་དང་མཚུངས་པར་ལག་ནས་འབྲལ་མི་ཕོད་པར་གྱུར་ཅིང་། དགེ་རྒན་ཧན་མེར་དང་ཡང་འབྲལ་མི་འདོད་པར་གྱུར། ཁོང་ང་ཚོ་དང་ཁ་འབྲལ་དགོས་པ་དང་། སླར་ཡང་ཞལ་མཇལ་ཡོང་རྒྱུ་ནི་ཉིན་མོའི་སྐར་མ་དང་མཚུངས་སྙམ་ནས། ཁོང་གིས་ང་ལ་ཆད་པ་བཅད་པ་དང་འཕྲེད་ཡིག་གིས་བདག་པའི་ཚུལ་རྣམས་ཀྱང་མ་ལུས་པར་ཡལ་བར་གྱུར། ཀྱེ་མ་སྙིང་རེ་རྗེ། ཁོང་གིས་གཟབ་གོས་མནབས་པ་དེ་ནི་མཇུག་མཐའི་སློབ་ཐུན་འདི་མི་བརྗེད་པའི་ཆེད་དུ་ཡིན་ནོ། གྲོང་རྡལ་གྱི་བགྲེས་པོ་དེ་དག་སློབ་ཁང་གི་གྲལ་མཇུག་ཏུ་སྡོད་པ་དེ་ཡང་ཅིའི་སླད་དུ་ཡིན་པ་ངས་ད་གཟོད་གསལ་བོར་ཤེས་སོང་། ཁོ་ཚོའང་དང་ཐོག་ནས་རྒྱུན་དུ་སློབ་གྲྭར་མ་ཡོང་བ་དེར་འགྱོད་པ་སྐྱེས་པ་དང་འདྲ། ཕར་བལྟས་ན་ཁོ་ཚོས་ཐབས་ལམ་འདི་ལ་བརྟེན་ནས་ང་ཚོའི་དགེ་རྒན་གྱིས་ལོ་ངོ་40འི་རིང་ལ་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཞབས་འདེགས་བསྒྲུབས་པ་དེར་བཀའ་དྲིན་ཞུ་བ་དང་། གཞན་དབང་དུ་འགྱུར་ལ་ཉེ་བའི་མེས་རྒྱལ་གྱི་ས་གཞི་ཆེན་མོར་གུས་པས་འདུན་པ་དེ་མཚོན་པར་བྱེད་པ་དང་མཚུངས་སོ། ངས་འདི་ལྟར་བསམ་བཞིན་པའི་སྐབས་སུ། གློ་བུར་དུ་དགེ་རྒན་གྱིས་ང་འབོད་ཀྱིན་ཡོད་པ་ཐོས། ད་ནི་ངའི་སློབ་ཚན་བློར་འདོན་པའི་དུས་ལ་བབ་པ་རེད། ཀྱེ། གནམ་རྒན་མ། གལ་སྲིད་ངས་ཤིན་ཏུ་སློབ་དཀའ་བའི་དབྱེ་ཚིག་བཀོལ་ཐབས་དེ་དག་སྐད་གསང་མཐོ་ལ་སྨྲ་བརྗོད་དག་པ། ནོར་འཆུག་སྤུ་ཙམ་མེད་པར་མགོ་ནས་མཇུག་རུ་བཤད་ཐུབ་པ་ཞིག་བྱུང་ན་ནི། ངས་གང་བཤད་དགོས་ཀྱང་ཆོག་མོད། འོན་ཀྱང་ཐོག་མའི་ཡིག་འབྲུ་འགས་ངའི་མགོ་འཐོམས་པར་བྱས་པས། སེམས་ལ་གནོང་འགྱོད་དྲག་པོ་སྐྱེས་ནས་མགོ་བོའང་འདེགས་མི་ཕོད་པར་གྱུར་ལ། ཡར་འགྲེང་བའི་ལུས་པོ་དེ་འགུལ་ཙམ་འགུལ་ཙམ་བྱེད་པ་ལས་ཐབས་གཞན་ཅི་ཡང་མ་རྙེད། དེའི་ཚེ་དགེ་རྒན་ཧ་མེར་གྱིས་ང་ལ་འདི་སྐད་གསུངས་བྱུང་། བུ་ཆུང་ཧྥུ་ལང་ཧྲི། ཁྱོད་རང་སྐྱོ་སྣང་གིས་རབ་ཏུ་ནོན་ཡོད་པས། ངས་ཁྱོད་ལ་སྐྱོན་བརྗོད་བྱེད་དགོས་དོན་མེད། དངོས་གནས་དེ་འདྲ་རེད། ཚང་མས་རྒྱུན་དུ་སེམས་ལ་དུས་ཚོད་ལ་འཛད་མཐའ་མེད་པས། སང་ཉིན་སློབ་སྦྱོང་བྱས་ནའང་འཕྱིས་མི་སྲིད་སྙམ་པའི་རྐྱེན་གྱིས། ད་ལྟ་ང་ཚོར་ཐོབ་པའི་མཇུག་འབྲས་ལ་ལྟོས་དང་། ཀྱེ་མ། རྟག་ཏུ་སློབ་སྦྱོང་གི་དུས་ཚོད་ནར་འགྱངས་བྱས་ཏེ་སང་ཉིན་དུ་བཞག་པ་དེས། ཨར་ས་སའི་མི་རྣམས་ལ་མི་འདོད་པའི་ཆག་སྒོ་འདི་བྱུང་བ་རེད། དེའི་ཕྱིར། ད་ལྟ་མི་ངན་དེ་དག་གིས་ང་ཚོར་ཁྱོད་ཚོས་ཐ་ན་རང་གི་ཕ་སྐད་ཀྱང་བཤད་མི་ཤེས་ལ་འབྲིའང་མི་ཤེས་པས། ད་དུང་རང་ཉིད་ཧྥ་རན་སིའི་མི་ཡིན་པ་བཤད་ཕོད་དམ། ཞེས་མཚང་འདྲུ་ངེས་ཡིན། ཡིན་ནའང་། ནོར་འཆུག་དེ་རིགས་བུ་ཆུང་ཧྥུ་ལང་ཧྲི་ཁྱོད་གཅིག་པུ་ལ་བྱུང་བ་མ་ཡིན་ཏེ། ང་ཚོ་ཚང་མས་རང་ཉིད་ལ་ལེ་ལན་འདེད་འོས་པའི་ཆ་མང་པོ་ཡོད་པ་སྨོས་ཅི་དགོས། ཞེས་གསུངས། ཁྱོད་ཚོའི་ཕ་མས་ཀྱང་ཁྱེད་ཅག་གི་སློབ་སྦྱོང་ལ་གཙིགས་འཛིན་མི་བྱེད་པར། དངུལ་མང་ཙམ་ཐོབ་ཆེད་དུ་ཁྱོད་ཚོའི་དཔེ་ཆ་ཕར་གཡུགས་ཏེ་ཞིང་ཁའམ་འཁེལ་འཐག་བཟོ་གྲྭར་བསྐྱལ་བ་རེད། ང་ལ་མཚོན་ནའང་། རང་ཉིད་ཀྱི་སྤྱོད་ལམ་ལ་ལེ་ལན་བྱེད་མི་འོས་པ་ག་ལ་ཡིན་ཏེ། ངས་དུས་རྒྱུན་དུ་ཁྱོད་ཚོར་མེ་ཏོག་ལ་ཆུ་ལྡུག་ཏུ་བཅུག་པ་དང་། ངས་ཉ་འཛིན་འདོད་པའི་སྐབས་སུ། ཁྱོད་ཚོར་སློབ་ཁྲིད་ཀྱང་མ་བྱས་པར་ཉིན་ཧྲིལ་པོར་གནང་བ་བཏང་བ་མ་ཡིན་ནམ། ཞེས་གསུངས། ཁོང་གིས་དོན་འདི་བླངས་རྗེས་དེར་མཐུད་ནས་དོན་གཞན་ཞིག་གླེངས་ཤིང་། དེ་ནས་སླར་ཡང་ཧྥ་རན་སིའི་སྐད་ཡིག་གི་སྐོར་གླེངས་བྱུང་། ཁོང་གིས། ཧྥ་རན་སིའི་སྐད་ཡིག་ནི་འཇིག་རྟེན་གྱི་ཆེས་ཕུན་སུམ་ཚོགས་པའི་སྐད་ཡིག་ཅིག་ཡིན་ཏེ། ཚིག་སྦྱོར་ཁ་གསལ་ཞིང་གནད་དུ་འཁེལ་བ་ཞིག་ཡིན་ནོ། ཞེས་གསུངས་པ་དང་། ཡང་ཁོང་གིས། ང་ཚོས་ཅིས་ཀྱང་སྐད་ཡིག་དེ་ཡིད་ལ་དམ་པོར་བཅངས་ནས་དེ་གཏན་དུ་བརྗེད་མི་རུང་། རྒྱལ་ཁབ་ཕུང་ནས་བྲན་དུ་གྱུར་པའི་མི་དམངས་ལ་ཆ་མཚོན་ན། རང་ཉིད་ཀྱི་སྐད་ཡིག་དེ་སྙིང་ཁོང་དུ་གསལ་བོར་བྱས་ན་ནི། བཙོན་སྒོ་འབྱེད་པའི་ལྡེ་མིག་ལག་ཏུ་འབྱོར་བ་དང་མཚུངས་པ་ཡིན། ཞེས་གསུངས། བཤད་མཚམས་དེར་སླེབས་རྗེས་ཁོང་གིས་སློབ་དེབ་ཀྱི་ཁ་ཕྱེ་ནས་བརྡ་སྤྲོད་སློབ་ཁྲིད་བྱས། ཨ་ཡ་མཚན། དེ་རིང་སློབ་ཁྲིད་བྱས་པ་ཚང་མ་ངའི་ཡིད་ལ་ངེས་ཤིང་འདྲོངས་པར་གྱུར། ཁོང་གིས་གསུངས་པ་མཐའ་དག་ཧ་ཅང་གོ་སླ་ཞིག་ཏུ་སྣང་ངོ་། ངའི་སེམས་ལ་སྔོན་ཆད་བདག་གིས་འདི་ལྟར་རིག་པ་བསྒྲིམས་ནས་དགེ་རྒན་གྱི་སློབ་ཁྲིད་ལ་ཉན་མ་མྱོང་ལ། ཁོང་གིས་ཀྱང་འདི་ལྟར་སུན་སྣང་མེད་པའི་འགྲེལ་བཤད་གཏན་ནས་བྱས་མ་མྱོང་སྙམ། སྙིང་རྗེ་ཡིད་སྐྱིད་པའི་དགེ་རྒན་གྱིས་ང་ཚོ་དང་ཁ་མ་བྲལ་བའི་སྔོན་ལ། རང་ཉིད་ཀྱི་ཤེས་བྱ་མཐའ་དག་འཕྲལ་མ་ཉིད་དུ་ང་ཚོའི་སེམས་ལ་བུམ་པ་གང་བྱོའི་ཚུལ་གྱིས་ལྡུག་པར་རྔམ་པ་དང་འདྲའོ། བརྡ་སྤྲོད་ཀྱི་སློབ་ཁྲིད་ཚར་རྗེས་ཡང་ང་ཚོར་ཡི་གེ་འབྲི་རྩལ་ཁྲིད། ཉིན་དེར་དགེ་རྒན་ཧ་མེར་གྱིས་ང་ཚོར་ཡི་གེའི་མ་ཕྱི་གསར་བ་ཞིག་གནང་བའི་ཐོག་ཏུ། ཧྥ་རན་སི། ཨར་ས་སི། ཧྥ་རན་སི། ཨར་ས་སི། ཞེས་པའི་དབྱིབས་ཟླུམ་པོ་ཅན་གྱི་ཡིག་གཟུགས་ཡིད་དུ་འོང་བ་འཁོད་འདུག་པ་རྣམས་ང་ཚོའི་ཅོག་ཙེའི་ཐོག་གི་ལྕགས་ཡིག་གི་སྟེང་དུ་བཀོད་པས། སློབ་ཁང་ནང་དུ་རྒྱལ་དར་ཆུང་ཆུང་མང་པོ་ལྷབ་ལྷུབ་ཏུ་སྐྱོད་བཞིན་ཡོད་པ་དང་མཚུངས་ལ། སློབ་གྲོགས་ཚོ་ནི་ཅི་འདྲའི་བློ་རྩེ་གཅིག་ཏུ་བསྒྲིམས་ཤིང་། སློབ་ཁང་ནི་ཅི་འདྲའི་དབེན་ཞིང་འཇགས་པར་གྱུར་འདུག་པས། འབྲི་ཤོག་སྟེང་དུ་སྨྱུ་གུས་ཡི་གེ་ཤར་མར་འབྲི་བའི་སྒྲ་ལས་གཞན་ཅི་ཡང་མི་ཐོས། སྐབས་འགར་བུང་བ་གསེར་གྱི་གཤོག་པ་ཅན་འགའ་སློབ་ཁང་དུ་འཕུར་ཡོང་ནའང་། དེར་སུས་ཀྱང་སེམས་མི་གཡེང་བར་མ་ཟད། ལོ་ན་ཆེས་ཆུང་བའི་བྱིས་པ་དག་གིས་ཀྱང་དེར་སེམས་མི་ཕྱོགས་པར་རིག་པ་བསྒྲིམས་ནས་འཕྲེད་རྟགས་འབྲི་བཞིན་པའི་ངང་ཚུལ་ལ་བལྟས་ན། རྟགས་དེ་ཡང་ཧྥ་རན་སིའི་ཡི་གེའི་གྲས་སུ་བརྩིས་ཆོག་པ་དང་འདྲའོ། ཕུག་རོན་གྱིས་ཁང་ཐོག་ན་ཀུ་ཀུ། ཀུ་ཀུ་ཞེས་སྐད་དམའ་མོས་མགྲིན་སྒྲ་སྒྲོག་བཞིན་འདུག་ངའི་སེམས་ལ། མི་ངན་དེ་ཚོས་ཕུག་རོན་འདི་དག་ལའང་བཙན་ཤེད་ཀྱིས་འཇར་མན་སྐད་ཀྱི་གླུ་ལེན་དུ་འཇུག་སྲིད་དམ་སྙམ། ངས་མགོ་དགྱེ་ནས་ལྟ་ཐེངས་རེར། དགེ་རྒན་ཧ་མེར་རྐུབ་སྟེགས་ཐོག་ཏུ་འགུལ་ཙམ་ཡང་མི་བྱེད་པར་ཁོར་ཡུག་གི་དངོས་པོ་དག་ལ་ཅེ་རེར་གཟིགས་འདུག་པ་དེ་ནི། སློབ་ཁང་ཆུང་ཆུང་འདིའི་ནང་དུ་ཡོད་པའི་དངོས་པོ་མཐའ་དག་གཅིག་ཀྱང་མ་ལུས་པར་ཁོང་གི་མིག་ནང་དུ་བསྡུས་ནས་འཁྱེར་འདོད་པ་ལྟར་དུ་སྣང་། དེ་ཡང་ལོས་ཡིན་ཏེ། ཁོང་ཉིད་ལོ་ངོ་40འི་རིང་ལ་འདི་གར་བཞུགས་པ་དང་། སྒེའུ་ཁུང་གི་ཕྱི་རོལ་ནི་ཁོང་གི་སྒོ་ར་ཡིན་ཞིང་། འདི་ན་སྡོད་པ་རྣམས་ནི་ཁོང་གི་སློབ་མ་ཡིན། ལོ་མང་པོར་སྤྱད་པའི་ཅོག་ཙེ་དང་རྐུབ་སྟེགས་ནི་ཕྱི་དོར་བྱས་ནས་སད་དེ་འོད་འཚེར་གྱིན་འདུག་ར་བའི་ནང་གི་ཁམ་སྡོང་གི་རྩེ་མོ་དགུང་ལ་བསྙེགས་པ་དང་། ཁོང་གིས་དངོས་སུ་བཙུགས་པའི་སྦ་ཤིང་དེ་ཡང་ད་ལྟ་སྒེའུ་ཁུང་ལ་འཁྲིལ་ནས་ཁང་ཀླད་དུ་སླེབས་འདུག་ཀྱེ་མ། བསོད་ནམས་དམན་པའི་མི་འདི་ད་ནི་འདི་གའི་སྣོད་བཅུད་མཐའ་དག་དང་ཁ་འབྲལ་དགོས་པར་གྱུར་པའི་ཁར། ཁོང་གི་སྲིང་མོས་ཐོག་ཁང་དུ་ཆས་ཀ་བསྒྲིགས་ནས་ཕར་འགྲོ་ཚུར་འོང་བྱེད་པའི་སྒྲ་ཡང་ཐོས་ཐུབ་པས། ཁོང་ཉིད་སྐྱོ་སྣང་མི་སྐྱེ་ག་ལ་སྲིད། སང་ཉིན་ཁོ་ཚོ་ས་ཆ་འདི་དང་གཏན་བྲལ་བྱེད་དགོས་པ་ཡིན་ནོ། ཡིན་ནའང་། ཁོང་ལ་དེ་རིང་གི་སློབ་ཚན་མཐའ་འཁྱོལ་བར་ཁྲིད་པའི་སྤོབས་པས་ཁེངས་ཡོད། ཡི་གེ་འབྲི་ཚུལ་ཁྲིད་ཚར་རྗེས། ཁོང་གིས་སླར་ཡང་ལོ་རྒྱུས་ཀྱི་སློབ་ཁྲིད་ཞིག་གནང་བ་དང་། དེར་མཐུད་ནས་དམའ་རིམ་འཛིན་གྲྭར། པ། པུ། པི། པོ། པུའུ། ཞེས་སྦྱོར་ཀློག་བྱེད་ཚུལ་ཁྲིད། དེའི་ཚེ་བགྲེས་པོ་ཧོ་སོ་ཡིས་ཀྱང་མིག་ཤེལ་གོན་ཏེ་ལག་ཟུང་གིས་དམའ་རིམ་སློབ་དེབ་དེ་བཟུང་ནས་ཁོ་ཚོ་དང་ལྷན་དུ་དབྱངས་གསལ་སྦྱོར་ཀློག་བྱས། དེས་ཁོང་ལ་ཡིད་འགུལ་ཚད་མེད་ཐེབས་ཏེ། ཀློག་འདོན་གྱི་སྐད་ཀྱང་འདར་གྱིན་ཡོད། ང་ཚོས་ཁོང་གི་སྐད་གདངས་དེ་ཐོས་པ་ན་རེ་འགར་དགོད་བྲོ་ལ། རེ་འགར་ངུ་བྲོ་བ་ཞིག་བྱུང་། ཀྱེ་མ། ངས་མཇུག་མཐའི་སློབ་ཐུན་འདི་ནམ་ཡང་བརྗེད་མི་སྲིད། གློ་བུར་དུ་ཆོས་ཁང་གི་ཅོང་བརྡ་ཐེངས་12གྲགས་ཤིང་། སྨོན་ལམ་འདེབས་པའི་ཅོང་བརྡའང་བཏང་བྱུང་། ཡང་དེའི་མུར་སྒེའུ་ཁུང་གི་ཕྱི་རོལ་ནས། ཕུ་རུ་སན་གྱི་དམག་མིས་དུང་བརྡ་བསྒྲགས་བྱུང་། ཁོ་ཚོས་དམག་སྦྱོང་བྱེད་མཚམས་བཞག་པས་དགེ་རྒན་ཧ་མེར་ཡར་བཞེངས་པ་དང་། ཁོང་གི་ཞལ་མདོག་སྐྱ་བོར་གྱུར་འདུག་ངས་ད་བར་དུ་ཁོང་ཉིད་འདི་འདྲའི་བརྗིད་ཉམས་ལྡན་པ་ཞིག་ཡིན་པ་མཐོང་མ་མྱོང་། ཁོང་གིས་ང་ཚོར། གྲོགས་པོ་རྣམ་པ། ང་རང་། ང་། ཞེས་མགྲིན་པ་དངངས་ནས་བཤད་མི་ཐུབ་པར་གྱུར། ཁོང་སྒོ་སམ་གྱི་ཕྱོགས་སུ་སོང་སྟེ་ས་སྙིགས་གཅིག་བླངས་ནས་སྟོབས་ཤུགས་ཡོད་རྒུས་ཡིག་འབྲུ་ཆེན་པོ་འགའ་འདི་ལྟར་བྲིས་པ་སྟེ། ཧྥ་རན་སི་ཁྲི་ལོར་བརྟན་པར་ཤོག། དེ་བྲིས་ཚར་རྗེས་དེ་གར་ཧད་དེ་ལུས་ཤིང་། དབུ་རྩིག་ངོས་སུ་བསྙེས་ནས་ཅི་ཡང་མ་གསུང་བར། ང་ཚོར། སློབ་གྲྭ་གྲོལ་སོང་། ཁྱོད་ཚོ་སོང་ན་ཆོག། ཅེས་པའི་ཕྱག་བརྡ་གནང་བྱུང་། ཀློག་པ་དང་འབྲི་བ། བ་ཀ་འ་བཞག་བཀའ། བ་ཀ་ཡ་བཏགས་བཀྱ། ན་རོ་བཅོ། ན་བཞག་བཅོན། བཀའ་བཀྱོན། བཀའ་བཀྱོན། བ་ཀ་ན་རོ་བཀོ། ད་བཞག་བཀོད། འ་ད་ན་རོ་འདོ། མ་ས་བཞག་འདོམ། བཀོད་འདོམ། བཀོད་འདོམ། འ་ད་འགྲེང་བུ་འདེ། ཀ་ས་བཞག་འདེགས། འ་ཇ་ན་རོ་འཇོ། ག་བཞག་འཇོག། འདེགས་འཇོག། འདེགས་འཇོག། མ་ཚ་ང་བཞག་མཚང་། འ་བ་ར་བཏགས་འབྲ། ཞབས་ཀྱུ་འབྲུ། མཚང་འབྲུ། མཚང་འབྲུ། ལ་འགྲེང་བུ་ལེ། ལ་ན་བཞག་ལན། ལེ་ལན། ལེ་ལན། བ་ས་ར་བཏགས་བསྲ། འགྲེང་བུ་བསྲེ། ལ་བཞག་བསྲེལ། ཡང་ན། བ་སྲ་ར་བཏགས་བསྲ། འགྲེང་བུ་སྲེ། ལ་བཞག་བསྲེལ། བསྲེལ་བ། བསྲེལ་བ། ཡང་ན། སྲེལ་བ། སྲེལ་བ། འ་ད་ར་བཏགས་འདྲ། ན་རོ་འགྲོ། ང་བཞག་འགྲོང་། བ། འགྲོང་བ། འགྲོང་བ། བ་ཡ་བཏགས་བྱ། གི་གུ་བྱི། ད་ན་རོ་དོ། ར་བཞག་དོར། བྱི་དོར། བྱི་དོར། ས་ན་བཏགས་སྣ། ན་རོ་སྣོ། ད་བཞག་སྣོད། བ་ཅ་ཞབས་ཀྱུ་བཅུ། ད་བཞག་བཅུད། སྣོད་བཅུད། སྣོད་བཅུད། བ་ཞབས་ཀྱུ་བུ། མ་བཞག་བུམ། པ། ག་ང་བཞག་གང་། བ་ཡ་བཏགས་བྱ། ན་རོ་བྱོ། བུམ་པ་གང་བྱོ། བུམ་པ་གང་བྱོ། ད་ག་ན་རོ་དགོ། ད་བཞག་དགོད། བ་ར་བཏགས་བྲ། ན་རོ་བྲོ། བ། དགོད་བྲོ་བ། དགོད་བྲོ་བ། ང་ཞབས་ཀྱུ་ངུ། བ་ར་བཏགས་བྲ། ན་རོ་བྲོ། བ། ངུ་བྲོ་བ། ངུ་བྲོ་བ།